This is the main part of our event today. But before that, let me say a few words in Tibetan, okay? And then we'll get back to the book itself. ཐོག་མར་ངས་ད་ལན་དེ་གངས་ཅན་ཆོས་ལྡན་གླིང་ལ་ཡ་བསྐྱར་དུ་བཅར་བྱས། ང་རྣམ་པ་ཚོ་མཇལ་ཡ་གོ་སྐབས་བྱུང་བ་དེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་སྔས་མ་ཡོང་བ་དང་ད་ལྟ་ཡོང་བ་གཉིས་བར་དུ་དེ་འདིའི་གི་ཁང་པའི་བཀོད་པ་དང་རྩིག་པ་ཡར་བཀྱག་བྱས་ཐོག་མཐོ་རུ་བཏང་ཡ་དང་གང་ཅིའི་ཐོག་ནས་ཡར་རྒྱས་ཞེ་པོ་ཅིག་ཕྱིན་བཞག་འདིའི་ཟུར་དེ་ཁང་པ་སྣོན་པ་ཅིག་ཡོད། ཨ་ནི་ད་ལྟ་ང་ཚོ་དེ་སྔོན་ལ་ཡ་ཁ་ལག་ཟ་བའི་སྐབས་དེ་དེ་གངས་ཅན་ཆོས་ལྡན་གླིང་ལ་ཡ་སྤྱི་བཏང་ཤེས་རིག་དང་འབྲེལ་བ་ཡོད་པ་དང་ལྷག་པར་དུ་བོད་སྐད་བསླབ་ཡ་དང་བོད་ཀྱི་རིག་གཞུང་དང་དེ་ཚོའི་ཐོག་ལ་ཡ་ཅིག་གཟའ་ཉི་མའི་འཛིན་གྲྭ་ཚོགས་ཡ་དང་དེ་མིན་གྱི་ལས་འགུལ་མང་པོ་ཅིག་ཐོག་ལ་ཡ་ང་ལ་ཡ་གང་དེ་ལས་བསྡོམས་ཅིག་ང་བསྟན་གནང་སོང་། དེ་ཚོ་མཇལ་བའི་སྐབས་ལ་ཡ་དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་ཞུ་ཡ་རེད་ཤག་ཨ་ནི་གང་ལྟར་ངས་ཤེས་པ་བྱས་པ་ཡིན་ན་བྱང་ཨ་མི་རི་ཀའི་བྱང་ཨ་མི་རི་ཀ་ཚད་ཀྱི་མ་རེད། གང་ལྟར་ཅིག་རྒྱ་གར་ཕུད་པའི་ཕྱི་ལོགས་ལ་ཡ་ས་གནས་གཅིག་གི་ནང་ལ་ཡ་བོད་དོན་འཛོམས་ཆེ་ཤོས་ཅིག་དེ་ཀྲོ་རོན་ཊོ་ཆགས་ཀྱི་ཡོད་རེད། ད་ཅི་ངས་རྩེད་མོ་རྩེ་བྱས་ངའི་སྐྱེ་དམན་ལ་ལབ་རྒྱུ་བྱུང་། མོན་གྷོ་ལས་གྲྭ་པ་ཕུད་པ་ཡིན་ན་མོན་གྷོ་ལས་ཀྲོ་རོན་ཊོ་ལ་བོད་པ་མང་བ་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ཀ་ཀྲོ་རོན་ཊོ་ས་ཁུལ་གྱི་དེ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡ་བོད་མིའི་འདུས་སྡེ་ཆེ་ཤོས་ཤིག་ཆགས་ཀྱི་ཡོད་དུས་ཀ་ལ་ཡ་འདིའི་གི་ཀྲོ་རོན་ཊོ་གཡས་གཡོན་ལ་ཡོད་པའི་བོད་མི་ཚོ་སྤྱི་ཚོགས་དེ་ཚགས་ཚུད་པོ་ཡོང་ཡ་དེ་བོད་པའི་སྤྱིའི་རྩ་དོན་དང་མི་རིགས་རིག་གཞུང་སྲུང་སྐྱོབ་ཀྱི་ཆེད་ལ་ཡ་ཞེ་པོ་ཅིག་འབྲེལ་བ་ཡོད་དེ་ལ་གནད་འགག་ཆགས་པའི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀ་ད་ལན་དེ་ཨ་ནི་གང་ལྟར་སྤྱི་ཚོགས་ནང་ལོགས་ལ་མཐུན་པོ་ཡིན་ཞེ་དྲག་འདུག་གཞན་ང་ཚོ་བོད་པ་ཚོ་རྒན་པའི་ཆ་ནས་སྐྱོན་ཆ་གཅིག་ག་རེ་ཡོད་རེད་ཟེར་ན་ང་ཚོ་མི་ཐོག་རྒན་པ་དེ་གས་དེ་ལུང་ཚན་དང་ཆོས་ལུགས་དང་དེ་འདྲའི་གི་ཐོག་ནས་ཕྱོགས་ཕྱོགས་འཐེན་བྱས་ལུགས་སྲོལ་ཅིག་ཡོད་རེད། ད་དེ་སྔ་བོད་ལ་ཡ་ང་ཚོའི་ལུང་པ་ཟེར་དུས་ཕ་ཡུལ་གཅིག་པ་ཟེར་དེ་འདྲའི་གི་ཐོག་ནས་ཕྱོགས་གཅིག་ནས་དེའི་གི་འཐེན་ཆ་ཤོར་བྱས་ང་ཚོ་དཀའ་ངལ་ཏོག་ཙམ་ཡོད་རེད། ད་ལྟའི་འདིའི་སྤྱི་ཚོགས་ནང་ལོགས་ལ་ཡ་མཐུན་པོ་འདུག་ཨ་ནི་ལྷག་པར་ད་ཅི་ངས་དབུ་ལ་བཞུགས་མཁན་རྣམ་པ་ཚོ་ལ་ཞུས་པ་ཡིན། གཞོན་སྐྱེས་ཚོ་ཡ་ང་རང་ཚོའི་རིག་གཞུང་ཕྱུག་པོའི་ནང་ལོགས་ནས་ལེགས་ཆ་དེ་གས་དེ་མར་རྩིས་སྤྲད་པ་མ་གཏོགས་ང་རང་ཚོའི་རིག་གཞུང་རྙིང་པའི་ནང་ལོགས་ནས་སྐྱོན་ཆའི་ཆ་དེ་ཞེན་ཁོག་བྱས་ཡ་དང་ཕྱོགས་འཐེན་བྱས་ཡ་དང་དེའི་རིགས་དེ་ཅི་ཐུབ་ཐུབ་མར་རྩིས་མ་སྤྲད་རོགས་ངས་ཞུས་ཡོད། ལྷག་པར་དུ་ང་ཚོ་ད་ལྟ་ཀྲོ་རོན་ཊོ་གཡས་གཡོན་ལ་ཡང་ཡོད་པའི་ད་ལྟ་འདིར་བོད་པའི་སྤྱི་ཚོགས་དེ་ཆེ་ཤོས་སུ་ཆགས་ཀྱི་ཡོད་དུས་ག་ལ་རྒྱ་གར་ཕྱི་ལོགས་ལ་ཡང་དཔེ་སྟོན་གྱི་བཟོ་ཆགས་ཀྱི་ཡོད་རེད། དབྱིན་ཇི་སྐད་ཆ་ལ་proof of concept ཟེར་ཏེ་རེད། Proof of concept, proof of concept ཟེར་ཏེ་proof དེ། དེ་ལྟར་ང་ཚོ་བོད་པའི་སྤྱི་ཚོགས་ཚགས་ཚུད་པོ་གནས་དང་མ་གནས་ཟེར་ཏེ། ད་རྒྱ་གར་ནང་ལོགས་ནས་ང་ཚོ་གཞི་ཡག་པོ་ཆགས་པ་ཡིན་ཙང་དགོན་སྡེ་ཆེ་ཁག་ཚང་མ་ཕ་གིར་ཡོད་རེད། ང་རང་ཚོའི་CTA བོད་མིའི་སྒྲིག་འཛུགས་ཕ་གིར་ཡོད་རེད། སློབ་གྲྭ་ཁག་ཕ་གིར་ཡོད་རེད། རྒྱ་གར་ནང་ལོགས་ལ་ཡང་ད་མ་འོངས་པ་ལ་ཡང་ད་མི་སྟོང་བཅས་དཀའ་ངལ་ཅིག་འཕྲད་ན་མ་གཏོགས་དངོས་གཞི་ཚགས་ཚུད་མ་ཚུད་ང་ཚོ་སེམས་ཁྲལ་ཡོད་མ་རེད་བ། ཡང་སྐྱབས་མགོན་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད། དེ་འདྲའི་གི་ད་རྒྱ་གར་ཕྱི་ལོགས་ལ་ཡང་ལྷག་པར་དུ་ནུབ་ཕྱོགས་ལུང་པ་ལ་ཡང་བོད་པའི་འདུས་སྡེ་ཆེན་པོ་ཅིག་ཚོགས་པ་བྱས་ཨ་ནི་ཕུགས་ཐག་རིང་པོའི་ཐོག་ནས་ཁུངས་འཁྱོལ་དང་མ་འཁྱོལ་དང་ཚགས་ཚུད་དང་མ་ཚུད་ཟེར་ཡ་དེ་ཀྲོ་རོན་ཊོ་འདྲ་པོ་ཅིག་གི་ད་དཔེ་སྟོན་ཆགས་ཀྱི་ཡོད་རེད། ད་ཀྲོ་རོན་ཊོ་གཞུག་གུ་ལས་ཕལ་ཆེར་ནིའུ་ཡོག་ཆེ་ཤོས་ཆགས་ཀྱི་ཡོད་རེད། མི་ནི་སོ་ཊ་ཡོད་རེད། ད་ནི་འདི་རྒྱང་སྲིང་གི་ཐོག་ནས་གཟིགས་མཁན་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ང་རང་ཚོ་བོད་པའི་སྤྱི་ཚོགས་ཕྱི་ལོགས་ལ་ཆགས་པའི་གཞུག་གུ་དེ་སྤྱི་ཚོགས་ཁོ་རང་ནང་ཁུལ་ལ་ཡང་ཚགས་ཚུད་པོ་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་དེ་ཡིན་ཙང་ད་ལན་དེ་ང་དམིགས་བསལ་གྱི་དགའ་པོ་བྱུང་། དེ་ཙང་ཀྲོ་རོན་ཊོ་བཞུགས་མཁན་རེད། དབུ་ལ་བཞུགས་མཁན་གྱི་ལས་བྱེད་པ་རྣམ་པ་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་སྟོན་རེད། ང་སྒེར་གྱི་ཐོག་ལ་འབྲེལ་བ་ག་གེ་ཡོད་མ་རེད། ཕན་ནུས་ག་གེ་ཡོད་མ་རེད། དེ་ཡིན་ནའི་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་རིག་གཞུང་སྲུང་སྐྱོབ་དང་རྒྱུན་གནས་དང་སྐད་ཡིག་དང་རིག་གཞུང་ཁྱབ་སྤེལ་ལ་ཡང་རྣམ་པ་ཚོས་ཕྱག་ལས་གནང་པ་དེ་མང་པོ་ཅིག་གི་མིག་དཔེ་ལྟ་ས་ཞིག་ཆགས་ཡོད་རེ་བ་ཡོད་རེད། དེ་ཚོའི་ལྷག་པར་དུ་ནི་ཀྲོ་རོན་ཊོ་ས་ཁུལ་ལ་ཡང་བོད་མི་ཁྲི་བརྒལ་གྱི་ཡོད་རེད། ཁྲི་བརྒལ་དུས་སྐབས་ལ་ཡང་དགའ་རོགས་གཞིས་ཆགས་ཆེན་པོ་རེད་བ། ད་དེ་ཚོ་དེ་དེ་ཡང་ཅིག་ཕྱི་རྒྱལ་ལ་ཡོད་པ་དེ་རྒྱ་གར་གྱི་གཞིས་ཆགས་དེ་ཚོ་དེ་དེ་མི་མང་བ་དང་ཕྱི་རྒྱལ་གཞིས་ཆགས་མི་ཉུང་བ་དེ་ཚོ་དེ་ད་དགའ་རོགས་དགའ་རོགས་བསམ་བཏང་ས་བསྡད་ཡོད་མ་རེད། ཀྲོ་རོན་ཊོ་ལྟ་བུ་ཆ་བཞག་ཡོད་ན་མོན་གྷོ་གཞིས་ཆགས་ལས་ཆེ་བ་ཆགས་ཀྱི་ཡོད་རེད་བ། དེ་ཚོ་དེ་ད་ལན་ངས་དེ་དམིགས་བསལ་གྱི་ཚོར་སྣང་ཤུགས་ཆེན་པོ་བྱུང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཆོས་དེ་གངས་ཅན་ཆོས་ལྡན་གླིང་ལ་ཡང་དམིགས་བསལ་གྱི་ཐུགས་རེ་ཤུགས་ཆེན་པོ་གནང་ཡོད་རེད། སྐུ་སྒེར་གྱི་ཕྱག་དངུལ་གཅིག་དང་ས་ཡ་བརྒལ་བ་གནང་ཡོད་རེད། ད་རྣམ་པ་ཚོ་འབྲེལ་བ་དང་མཁྱེན་གྱི་རེད་བ། ཐུགས་རེ་ཤུགས་ཆེན་པོ་གནང་ཡོད་རེད། ཐུགས་རེ་ཤུགས་ཆེན་པོ་གནང་། ཨ་ནི་དེ་གང་ལྟར་ཅིག་སྐད་ཡིག་རེད། རིག་གཞུང་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་རེད། ནང་ཆོས་ལོ་རྒྱུས་རེད། མང་པོ་ཅིག་དེ་ནས་གཞོན་སྐྱེས་ཚོ་ལ་ཡང་གང་ལྟར་རྒྱལ་སྤྱིའི་རིམ་པ་དང་མཐུན་པའི་ཐོག་ནས་སློབ་ཚན་གྱི་ཐོག་ནས་བསླབ་ཐུབ་ཡ་ཅིག་དང་། མཐོ་རིམ་སློབ་གྲྭ་ཁག་འབྲེལ་བ་བྱས་བྱས་རིམ་པས་རིམ་པས་དེ་བྱེད་ཐུབ་ན་ཡག་པོ་རེད་ཅེས་སྐུ་མདུན་ནས་བཀའ་གནང་ཡོད་རེད། དེ་ཚོ་རྣམ་པ་ཚོ་མཁྱེན་གྱི་རེད། དེ་ཚོ་སྐུ་མདུན་ནས་ཐུགས་རེ་ཤུགས་ཆེན་པོ་གནང་ཡོད། ད་ངས་སྐུ་མདུན་གྱི་སྐུ་ཚབ་ཏུ་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་ཚོད་དཔག་བྱས་པ་ན་སྐུ་མདུན་ཐུགས་མཉེས་པོ་ཡོང་གི་རེད། ད་ནི་དེར་དངོས་སུ་ཕེབས་ཡོད་ན། ད་ཐེངས་དེའི་གནས་སྟངས་དང་གངས་ཅན་ཆོས་ལྡན་གླིང་གི་གནས་སྟངས་གཟིགས་པ་ཡིན་ན་སྐུ་མདུན་ཐུགས་དགྱེས་པོ་ཡོང་གི་རེད། ཐུགས་དགྱེས་པོ་ཡོང་བ་ཡིན་ཙང་དེ་ཚོའི་རིགས་དེ་བླ་མ་དགྱེས་པའི་མཆོད་སྤྲིན་རེད། རེད་བ། བླ་མ་དགྱེས་པའི་མཆོད། ང་ཚོ་མཆོད་པ་ཕུལ་བའི་ནང་ལོགས་ནས་སྒྲུབ་པའི་མཆོད་པ། བཀའ་བཞིན་སྒྲུབ་པ་བྱེད་པའི་མཆོད་པ་དེ་མཆོད་པ་གལ་ཆེ་ཤོས་བརྩི་གི་ཡོད་རེད་བ། དེ་ཡིན་ཙང་ད་ནས་ངས་དེའི་གོ་སྐབས་ཟིན་བྱས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ལ་ཡིན་ནའི་གང་ལྟར་སེམས་ཤུགས་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན།